དེ་རིང་ཐེངས་མ་དང་པོ་དེ་ཝེ་སལ་སྒང་ལ་འཛེག་གོ་སྐབས་དེ་རག་སོང་། ཨ་ནི་འོན་ཏེ་བེ་སུ་མཉམ་དུ། མིས་ཆེན་སྒྲོལ་མ་ལགས་མཉམ་དུ། ཝའོ། ཀྱེ་འདི་སན་སེཊ་ཀྱི་མར་སྙིང་རྗེ་མོ་མཐོང་འདུག་ད། You want to see the sunset on that level over there on the top. Okay. You see it perfect. Thank you. Sunset level ཕ་ཆུ་སའིཌ་ལ་དཔེ་ཡག་པོ་མཐོང་གི་རེད་ལབ་སྟེ། ཧ་མ། ཐེངས་མ་དང་པོ་འཛེག་ཡིན་ད། ད་དེ་ད་ལྟ་བར་དུ་འཛེག་གོ་སྐབས་ཅིག་རག་མ་སོང་། ཉི་མ་མི་དེ་ཚོ། མི་མང་པོ་གྲོངས་ནས་ཁོ་ཚོས་སྒོ་རྒྱག་ཤག་ས། གནས་འདི་ལ་ཝོག་ཨའུཊ་ཡག་པོ་ཆགས་ས་རེད། མང་པོ་ཡར་འཛེག་འདུག་ད་ད་ལྟ། लिफ्ट लिफ्ट नहीं है। नंबर 2 पे चढ़ो ལ། སྒོ་ནམ་བར་ང་ཡིན་དེ་ལ་པར་ཅིག་རྒྱག་ཧ། མི་དེ་ཡང་ལ་དེ་ཤི། གང་དུ་དུ་པེ་ཀ་ལེ་དུ་སྤའི་དུ་པེ་ལེ་ལ་ལེ། རྡོ་པ་ཡ་མེ་འགྲོ་འདུག་ད། དབུགས་ས་རེ་ས་ཚེ་རེ་ཤ། དེ་ལ་ཉི་མ་ཡང་མི་མང་པོ་སུ་སའིཌ་བྱེད་རོགས་འོ་དེ་གི། ང་ལེའོ་ནས་ཤི་ནས། འདི་སྒོ་རྐྱང་རྐྱང་རྒྱག་བསྡད་ས། ཨ་ནི་དཀྱིལ་མ་གཅིག་ལ་ཨོ་པན་ཆགས་ད་ར་ཡ། ཨོ་པན་ཆགས་ནས་ཡུན་རིང་པོ་འགྲོ་དགོས་རེད་མ་རེད། ཧབ་ཏ་གཅིག་གཉིས་འགྲོ་ཡིན་ན། ཟླ་བ་གཅིག་པའི་འགྲོ་ཡོད་མ་རེད། ཡང་མི་སྒོ་ནས་སུ་སའིཌ་བྱེད་འདུག་ཨ། འདི་རང་ཅག་ཡང་སྒོ་བརྒྱབ་ས། ད་ད་ལོ་ཤི་ནི་འདི་སྒོ་ཕྱེ་ས། अब मेरा इतना हालत आ गया कि मेरा सांस इतना दर्द फूल रहा है। དེ། ད་གིན་ང་ཚོ་དེ་འགྲོ་ཡིན། H&M ཕ་གི་ལ་ཛ་ར་འདུག་ཨ་ནི། ག་རེ་མུ་ཇི། ཡུ་ནི་ཀློ་དེ་ཚང་མ་སྐོར་ར་རྒྱག་ཚར་ཡིན་པ། ཨ་ནི་ད་ལྟ་འདི་ཝེ་སལ་འཛེག་ཚར་ཡིན་ར། ང་གཉིས་སན་སེཊ་ཊའི་མིང་ལ་དཔེ་ཡག་པོ་སླེབས། འདི་ནེགསི་ཊི་བྱས་ང་གཉིས་ཕ་གི་ཧའི་ལའིན་འདི་ནས་ཕར་འགྲོ། ཨ་ནི་ལི་ཊལ་ཨའི་ལེན་འགྲོ་ཡིན། ཨ་ནི། आज के दिन का tourist guide, tourist guide རྫིག་པོ་ཅིག་ཡོད་རེད་ད། ད་ང་གཉིས་ད་ལྟ་ཕ་ཆུ་སའིཌ་ལ་འགྲོ་ཡིན། ཤིས་ད་དབུགས་ས་ནས། ད་འདི་ནས་མར་ཡ་བིའུ་དཔེ་སྙིང་རྗེ་མོ་མཐོང་ཡ་རེད་ཤག་སན་སེཊ་འདི་མཐོང་ཡ་རེད་ཤག་དེ་ལ་རྒྱུག་ལ་འདི་སའིཌ་ལ་སན་སེཊ་དཔེ་སྙིང་རྗེ་མོ་མཐོང་གི་རེད་ལ། ཨ་ནི་ཁོང་ཚོ་གི་པཱཊ་ཁ་ཤས་ཅིག་ཡོད། ཁོང་ཚོ་ཡི་ཀློ་ལོ་སི་བྱས། ཨ་ནི་འདི་ནས་ཕ་ཨི་ཀུ་ནོག་སི་ཧོ་ཊེལ་ཅིག་ཡོད། འོ་དེ་ག་ཅིག་ཊོབ་ལ་མཐོང་གི་དེ་ཆུ་རྐྱལ་ས། ཆུ་རྐྱལ་ས་ཀིམ་ད་ཧོ་ཞིའུ་ཞིག་འདུག་ཨ་ནི་འདི་ནས་ཕར་ལྟ་ན་ཧཌ་སན་རི་ཝར་འདི་ཡོད་པ་ར། གྲུ་གཟིངས་དེ་འདྲ་ཀིམ་ད་ཧོ་འགྲོ་དེ་ཤི། ང་གཉིས་ཊའི་མིང་ཡག་པོ་ཅིག་སླེབས། སན་སེཊ་གི་ཊའི་མིང་། ད་དབུགས་སན་རེ་བ་མི་འདུག་གང་འགྲོ་ཡི་དོ། འདི་སྙིང་རྗེ་མི་འདུག་བེག་དེ་འདྲ་འགྲོ་འོར་དོ། ཕུ་གང་སྐྱོ་འགྲོ། ནང་ལོགས་ག་རེ་ཡིན་ན་གང་ཤེས། འདི་བ་ལ་ཌེ་ཀོ་རེ་ཤན་འདྲ་བོ་ཅིག་བཟོས་ཤག་ར། བེག་སུཊ་ཀེ་སི་གི་ཌེ་ཀོ་རེ་ཊི་འདྲ་བོ་བཟོས་ཡོད་ས། སུཊ་ཀེ་སི་བཟོ་ལྟ་འདྲ་བོ། ད་ཁྱོད་ང་གཉིས་ད་ལྟ་ཊོབ་ག་པར་སླེབས་ལབ་པ། F6་བར་དུ་སླེབས་ཤག་སྟེ། F6་དེ་ནས་མར་ཨེ་ལི་ཝེ་ཊར་འགྲོ་འདུག་ར། ང་ཚོ་ཧ་གོ་ཡོད་མ་ར། དེ་ནས་ཨེ་ལི་ཝེ་ཊར་མར་འགྲོ་དེ་ཤི། ད་འདི་གི་སྒང་ལ་ད་འདོད་འགྲོ་ཡོད་ཟེར། འོ་འདི་འགྲོ་ཡིན་ད། E8་བར་དུ་འདུག་ར། 7་ནས་8་སླེབས་ར། འདི་ནས་འགྲོ་ཡ་མི་འདུག་དེ་བཀག་འདུག་ཨེ་ལི་ཝེ་ཊར་དེ་བར་དུ་འདུག་དེ་ལེ་ཝེལ་8་བར་དུ། ཤིས། འདི་ཊོབ་རེད་འདུག་ད། དེ་བཀག་ཤག་ད། དེ་ཚང་མ་ཇ་ལི་འགྲོ། དེ་ལ་བཀག་འདུག་དེ་ལ་བཀག་ཤག་ཨ་མ་ཧུག་ཚ། ད་སན་སེཊ་བིའུ་ཅིག་འདི་པུ་ར་བཀག་ཤག་བྲོ་བ་མི་འདུག་བིའུ་བྲོ་བ་ཆེན་ད་མི་འདུག་གཞན་ཕ་གི་སྒང་ལ་སླེབས་ཡོད་ན་བིའུ་འོད་ཡག་པོ་ཆགས་ས་རེད་ད། དེ་བ་ལས་ཁོ་ཚོ་གིས་གཅིག་བཟོས་དེ་ཤི་དེ་ནི་མ། ཕར་སླེབས་ན་ད་ཚོགས་པའི་འགྲོ་ས་ར། འདི། ཕ་གི་འདི་ག་ལ་བསྡད་ན། ཡོད་སྙིང་རྗེ་མོ་ཆགས་རེད་ཤི་ད། ད་ང་ཚོ་འདི་ནི་མ་འགྲོ་ཡ་མི་འདུག་ད་ད་ལྟ་ང་ཚོ་མི་འདི་ཐོག་ཁ་ཐོག་ཁ་བར་དུ་ཡར་འགྲོ་ཡ་མི་འདུག་བཀག་ཤག་ཁོ་ཚོ་གིས། འདུག་འགྲོ་ཡ་ཕ་སའིཌ་འགྲོ་བསམ། ཕ་ཆོ་ལེ་ཝེལ་གཉིས་པ་ཞིག་འདུག་གཉིས་པ་མ་ར་དང་པོ་གཉིས་པ་གསུམ་པ་ལེ་ཝེལ་གསུམ་པ་དེ་ལ་འགྲོ་ཡ་རག་ས་རེད། མ་རེད་ཁྱོད་འདི་ནི་མ་ཇ་ལི་བཀག་འདུག་བཀག་ཤག་ འགྲོ་ས་མི་འདུག་ཨ་ཡོ། ད་འདི་རེད་ཤག་ད་ལམ་ཁ་ང་ཚོ་འདི་སའིཌ་མ་ཞིག་འགྲོ་ཡ་ཁོ་ར་མི་འདུག་ཨེ་ཆ་མ་ད་ད། ཨོ། གོ་ཡི་ཁོ་ར་རེད་འདུག་དོ་མ་ད་ད། ཨོ་ཁེ། ད་ཁྱེད་རང་ང་གཉིས་ད་དེ་ཧཌ་སན་ཡར་གྱི་ཝེ་སལ་སྐད་གྲགས་ཚ་བོ་དེ་ད་འགྲོ་ཚར་ཡི་ར། ཨ་ནི་ང་གཉིས་སྐོར་ར་གང་ཚ་རྒྱག་ར་མ་སོང་དེ། ད་དེ་ག་ལབ་དགོས་རེད། སུ་སའིཌ་ཀེ་སི་གི་སེ་ཀུ་རི་ཊི་དཔེ་ཊའིཊ་འདྲ་བོ་ཆགས་འདུག་ཨ་ནི་ང་ཚོ་སའིཌ་ཏིས་ཅིག་མ་ཞིག་འགྲོ་ཡ་མི་འདུག་ཊོབ་ལེ་ཝེལ་དེ་ལ་འགྲོ་ཡ་རག་མ་སོང་། ཨ་ནི་ད་ལྟ་བི་ཌིའོ་ནང་སྟོན་པ་ནང་བཞིན་དེ་ག་རང་རེད། ད་ང་རང་གཉིས་འདུག་མ་འགྲོ་བྱས། ཨ་ནི་ཧཌ་སན་ཡར་གྱི་དེ་ནི་ཕ་ཧའི་ལའིན་ལ་འགྲོ་ས་བརྗོད་རེད། འོ་དེ་ཝོག་བྱས་ནས་སྐར་མ་15་16་ཝོག་བྱས་ནས་འདུག་ར། ཨ་ནི་ལི་ཊལ་ཨའི་ལེན་ལ་འགྲོ་ཡ་ཡིན། དེ། ད་ལྟ་འདི་གསར་པ་བཟོས་ཤག་དེ་ཡང་ལ་འགྲོ་ཞིག་འདུག་ཉི་མ་འདི་ཡང་ལ་འདི་ཡོད་མ་རེད། ལའིན་འདི་ནི་སྙིང་རྗེ་མོ་བཟོས་ཤག་ཝོ། ག་འདྲ་སྙིང་རྗེ་མོ། གནམ་གཤིས་དང་གནམ་གཤིས་ག་འདྲ་སྙིང་རྗེ་མོ་ཆགས་ཤག་ཨ་མ། ཞེ་སྙིང་རྗེ་མོ་ཆགས་ཤག་དེ་ད། དེ་ཨ་པར་ཊི་མེན་ཊི་ག་འདྲ་སྙིང་རྗེ་མོ་འདུག་ཌྲིམ་ཧའུ་སི་རང་རེད་ད། ད་དངོས་གནས་སོང་། ཡེ་སྙིང་རྗེ་མོ་འདུག་ད་ཡེ་སྙིང་རྗེ་མོ་མཐོང་ཐུབ་ཡོད། སན་སེཊ་ཨེ་འདྲ་སྙིང་རྗེ་མོ་ཆགས་ཤག་སན་སེཊ་ད་འདི་ཕར་སའིཌ་ལ་ཆགས་རེད་ཤག་ང་ཚོ་ལི་ཊལ་ཨའི་ལེན་འདི་ནས་ལི་ཊལ་ཨའི་ལེན་འདི་ནས་ཡར་འགྲོ་དགོས་ར། སན་སེཊ་དེ་ཆགས་སེམས་པ་སྐྱོ་ལ། མི་ཡོད་མང་པོ་འདུག་ད། ཁྲོ་སི་བྱེད་ས་ལ་ད་ཨ། མཉམ་པ་དེ། ལི་ཊལ་ཨའི་ལེན་མི་ཁེངས་འདུག་སན་སེཊ་མའོ་མའོ། ཐག་རིང་མོ་གཅིག་ལ་མེ་འབར་གྱི་འགྲོ། དེ་ལ་ལི་ཊལ་ཨའི་ལེན་འདུག་ཨ་ནི་སན་སེཊ་ད་ལྟ་ཊའི་མིང་ཡོད་ཡག་པོ་རྒྱབ་འདུག་གས་ས། འདི་ཕ་ཕྱོགས་འདི་ལ་པིར་57ལ་ནི་མི་འདའ། རུབ་ཊོབ་རེ་སི་ཊོ་རན་དང་འདྲ་ཡོད་རེད། ཨ་ནི་དུས་ཚོད་ག་ཚོད་ཅིག་ལ་ཡང་ཁོ་སྒོ་རྒྱག་འགྲོ་བྱེད་ཟེར། ཁ་ལག་ཟ་ས་འགྲོ་ཡོད། ཕ་ཡི་དེ་འགྲོ་ཡ་ར་མ་སི་ད་རྗེས་མ་ཅིག་འགྲོ་ཡང་། ད་དེ་མི་ད་མི་ཡོད་མང་པོ་འདུག་ད། ནིའུ་ཡོག་ལ་ད་དེ་འདྲའི་བིའུ་ཡ་རྐང་བཙུགས་ནས་ལྟ་ག་འགྲོ་ན་མ་ཤི་མཐོང་གི་མ་རེད་ད་ཧའོ་ཡ། བིར་དེ་བ་ཡིན་ན་ད་ཉི་མ་རྟག་པར་མཐོང་མཐོང་བ་ར་དེ་འདྲའི། ད་དེ་ཚད་ག་འགྲོ་བར་ད་དུས་ཚོད་བཏོན་ནས། Oh my God, ཉི་མ་ནུབ། དེ་ཡོད་ཊའི་མིང་ཡག་པོ་ཡོད་ཅིག་ལས་ས། ང་གཉིས་པར་ཚ་བོ་དེ་འདྲ་རྒྱག་ར་ས། པར་ཡོད་ཡག་པོ་རྒྱག་ར་ས། ལྟ་ད། ཨེ་ནི་མ་སེམས་པ་སྐྱིད་པོ་འགྲོ་ཆགས་ཡོད་མི་འདའ། སྙིང་རྗེ་མོ། ད། ད་ལྟ་ཡོད་དེ་ལ། དེ་ལ་སི་ཊེཇ་ཅིག་ཡོད། འོ་དེ་ཤོ་འགྲོ་ཞིག་སྟོན་དེ་ཤག་ཨ་ནི་ཤོ་དེ་ཚོ་ཊི་ཀེ་ཊི་སྟེར་ནས་ཁོང་ཚོ་ལྟ་ག་སླེབས་འདུག་ཨ། ཊི་ཀེ་ཊི་མ་སྤྲད་ཡོད་ད་ད་དེ། ཊི་ཀེ་ཊི་མ་སྤྲད་འགྲིག་གར་ལྟ་ཡིན་ན་འདིར་མ་པོ་ར་མཐོང་ཡ་རེད། ད་ང་ཚོ་མར་འགྲོ་སྤང་ལ་ཏིས་ཅིག་རེ་སི་བྱེད། སྤང་ལ་ཉལ་བ་འགྲོ་ར། ཏིས་ཉལ་ར་རེ་སི་ཡག་པོ་བྱེད། ཨ་ནི་ཕ་ཆུ་སའིཌ་ནས་བིའུ་པོའིན་ཊི་གཞན་པ་ཅིག་ཡོད་ར། འོ་དེ་ནས་འགྲོ། འདི་དཀྱིལ་མ་ལམ་ཁ་བཏང་གི་མི་འདུག་ཤོ་ཡོད་ར་བན་བྱེད་ཤི། ད་ ད་ཁྱོད་ང་གཉིས་དེ་སྤང་ལ་ཨ་རམ་བྱས་ནས་ཨ་རོང་བྱས་ནས་བསྡད་ད། ལོས་ལོས་བྱས་ནས་ཏིས་མ་ཧྲི་ཅན་བསྡད་ཡིན་པ། ཐང་ཆད་ད་དེ་མ་བིའུ་སྙིང་རྗེ་དྲགས་མཐོང་གི་འདུག Empire State Building. གནམ་གཤིས་སྐྱིད་པོ་དཔེ་ཆགས་སོང་ར། སྤང་ལ་རོ་ད་ངལ་གསོ་རྒྱག་འདི་ཨ་མ་གཉིད་ཤོར་ཚར། མིག་བཙུམ་ནས་ཏིས་བསྡད་ན་ད་གཉིད་ཚ་བོ་ཡོད་ཤོར་ཚར་དོ། ཐང་ཡོད་ཆེ་དཀའ་ལས་ཡོད་ཁ་སི། བཀྲ་ཤིས་བདེ་ལེགས་ཚང་མ། ང་ཚོ་ད་ལྟ་འདི་ག་རེ་མུ་བི་སའི་ཡ་ར་ལས་དེ་ལྟ་ག་འགྲོ་ཡིན་པ། ཨ་མ་རྙོག་དྲ་ཡོད། མདང་དགོང་ལས་ཀ་ཚར་བ་ད་ཨུ་ཚུགས་རྒྱན་ལྟ་ག་ཁྲིད་དེ་འགྲོའི་གཟུགས་པོ་མི་འདུག་ལ་ཡིན་པ། ད་ལྟ་ཨུ་ཚུགས་རྒྱན་ཁྲིད་ར་ཕ་གིར་སླེབས་པ་ད་སིཊ་མི་འདུག་ཁོ་གཉིས་ཁྲིད་ངེས། ཕ་གིར་སླེབས་པ་ད་སིཊ་མི་འདུག་ར་ཡ། ཐང་ཡོད་ཡོད་ཆེ་དེ་ད་ཁ་ལག་ཟ་འགྲོ་ལེ། ཇེག་སན་ཧའིཊ་ལ་ཁ་ལག་ཟ་ཡིན་པ། བོད་པ་ཁ་ལག་ཟ་ཨ་མ་དག་དག་ཁང་ཡ་བེད་ཁོ་རོ་ཇད་ཀེ་ཟ་ཡི་ར། མགོ་ན་ཡ་ལ་ཡ་ཇོ་ཡོད་ཇོ། ད་ཡིན་ཧོལ་ནས་མ་ཐོན་ར་ཡ་མགོ་ན་ངན་འགྲོ་ཆེ་ཚང་ཡ། ད་ལྟ་དེ་ཡ་ཅིག་ཕི་ལེ་ཟ་ག་ལེ་ཡིན། ད་ཡུ་རུ་ངུ་ཅེ་ལ་ཅིག་ཕི་ལེ་ཟ་ཡིན་པ། ཅིག་ཟ་ངན་གྲོགས་གྲོགས་ཏོས། མུ་བི་ཨེ་འདྲ་འདྲ་བོ་རེད། ཨོ་ཡག་པོ། སི་ཊར་ཊིང་དེ་བ་ཏིས་དཔེ་ནོར་མལ་འགྲོ་མཐོང་སི་ར་ནི་ལ་ཀི་མ་སི་ནས་ནི་ཏིས་གྲོགས་ཆེན་པོ་འགྲོ་ཤ་སི། མུ་བི་ཡག་པོ་དེ་ཡག་པོ་འདུག་ཨེ་སོང་དང་། བི་ཟི་རེད་ཤག་ཀལ་ཀུ་ལེ་ཤན་བྱས་ནས་བི་ཟི་རེད་ཤག་ཨ་ཡོ། གང་ཡོད་བྱས་སྟ། ཁ་ཅིག་འཇོག་མ་ལ་ཁ་ཅིག་བར་གྱི། ལེགས་སོ། དེ་ཡུ་རི་མུ་ཇ་ལ་ཟ་ཡ་རེད། ཁྱོད་འདི་རེད། Spicy deluxe. Yeah, getting grilled chicken. ང་གཉིས་grilled chicken ག་འདྲ་འདུག་ལྟ། Yum, yum. Healthy རེད་ད། Healthy grilled chicken ཟ་ཞིག་ཨ། ནས་དེ་ལ་ཡོད་རེད། Unhealthy ཚང་མ། Fries རེད་ད། ཨོ། Fries ཞིམ་ཡ་ཧོ་དེ་རེད། Waffle fries and chicken scraps. ཞིམ་པོ། Smell good. ཞལ་ལག་ཉོ་ན་གོ། བེད་ཁོ་ར་འདི་བྱས་དྲན་པ་བརྗེད། ཨོ་དེ་གི་ལེཊ་ཆགས་ས་ཞུ་ཡི་ལེ་འདུག་ཡ་ཡི་ངུ་ཡི་ལས། Love story, love story རེད་ད། ཡ་ཡི་སེམས་པ་སྐྱོ་ལ། མིག་ཆུ་ནར་ནར་ཤོར་གི་འདུག་ལ། ཨ་ཤི་ཀི་ཊུ་ག་འདྲས་ཡོད་ག་འདྲས་དྲན་པ་བརྗེད་ཚར་ཤག་ང་དྲན་པ་བརྗེད་ཡོད་ཁོ་ར།